ང་ཚོ་ཕྱག་འཚལ་དུས་ཙ་ནས་ད་ནམ་རྒྱུན་བརྐྱང་ཕྱག་འཚལ་དུས་ཙ་ནས་ཨ་ནི་རྡོ་རྗེ་ཐལ་མོ། ད་སྔགས་ཁ་ཐུག་ལ་རྡོ་རྗེ་ཐལ་མོ་གསུང་གི་འདུག་བ། ད་རྡོ་རྗེ་ཐལ་མོ་ཨ་ནི་ཅིག་སྤྱི་བོ། ཨ་ནི་དཔྲལ་བ། ཡང་ན་སྤྱི་བོ་མགྲིན་པ་སྙིང་ག་ཨ་ནི་ལྟེ་བ། དེ་ནས་འགྲོ་བ་དང་གནས་བཞི་ལ་ཡར་འདུག་ཐལ་མོ་སྦྱར། ཐལ་མོ་དེ་གཏུགས་བྱས། དེ་ཡང་ཅིག་གཙུག་ཏོར་འགྲུབ་ཡག་གསུང་ཚངས་དབྱངས་འགྲུབ་ཡག་ཐུགས་རྣམ་མཁྱེན་འགྲུབ་ཡག་ད་དེ་འདྲ་མེད་འགྲོ། ཅེས་ད་འདུག་གསུམ་འདུག་ནི་འགྲིག་ཡག་ཟེར་འདུག་སྐུ་གསུང་ཐུགས་ཟེར་ཅིག་ཨ་ནི་ཐལ་མོ་བྱེད་དུས་ཙ་ནས་ཐལ་མོ་མཐེ་བོ་ཕྱི་ལོགས་ལ་བཞག་བྱས་འདུག་སྦྱར་ཡིན་ན་ཐལ་མོ་སྦྱར་ལེབ་ཟེར་ཡ་དེ་ཡིན་པ་རེད། སྦྱར་ལེབ། ད་ཐལ་མོ་འདུག་སྦྱར་བྱས་ནས་ད་དེ་ཡིན་ནི་ནང་པའི་ཐལ་མོ་དེ་ཆགས་ཀྱི་ཡོད་མ་རེད། མུ་སྟེགས་པའི་ཐལ་མོ་སྦྱར་སྟངས་ཡིན་བྱས་པ་རེད། ང་ཚོ་ད་རྒྱ་གར་ངོ་ཤེས་པ་ཚོས་ཟེར་ན་ན་མ་སི་ཏེ་གློད་དུས་འདི་གློད་དགོས་ཀྱི་རེད། ན་མ་སི་ཏེ་ན་མ་སི་ཏེ་ཟེར་བྱས། ད་ང་རང་ཚོས་ཅིག་ཕྱག་འཚལ་བའི་ཁ་ཐུག་ལ་ཡ་ཐལ་མོ་འདུག་ཁོག་སྟོང་བྱས། ཅེས་སོང་། ཐལ་མོ་ཁོག་སྟོང་བྱས། མཐེ་བོང་གཉིས་པོ་འདི་ཨ་ནི་དེ་ག་ཚོད་རེད། ཐལ་མོ་ཁོག་སྟོང་གི་ནང་ལོགས་དེ་འདུག་ཚུད་བྱས་ཤེས་སོང་ང་། འདུག་བྱས་ནས་ཨ་ནི་རྡོ་རྗེ་ཐལ་མོ་སྤྱི་བོ་མགྲིན་པ་སྙིང་ག་གནས་གསུམ་ལ་གཏུགས། དེ་ནས་མར་ཕྱག་སྔར་ད་པུས་མོ་མར་བཙུགས། དེ་ནས་ལག་པའི་སྤར་མཐིལ་གཉིས་བཙུགས། པུས་མོ་བཙུགས། དེ་ནས་བརྐྱང་ཕྱག་བཙལ་ཡོང་དུས། ལག་པ་ཡར་ག་ཚད་བརྐྱང་རྒྱུ་མེད་ན་མ་གཏོགས་ཡོད་ཚད་ཡར་བརྐྱང་བྱས་རེད་བ། འདུག་བྱས་ནི་ད་ཨ་ནི་ཡི་གེ་ཐལ་མོ་དང་སྦྲགས། ད་ཨ་ནི་དཔྲལ་བ་ས་ལ་གཏུགས་ཡ། ད་འདི་སྡོང་པོ་དང་འགྱེལ་བའི་ཕྱག་ཟེར་ཡ་དེ་ཡིན་པ་རེད། ཨ་ནི་ལུས་ཐམས་ཅད་ས་ལ་བབས་པའི་ཕྱག་ཟེར་ཡ་དེ་ཡིན་པ་རེད། ཤེས་སོང་ང་། ཡང་མ་ཕྱག་སྦལ་པ་སོར་སྦལ་པ་མར་འགྲོ་སྟངས་སོར་བྱས་བྱས་མ་གཞི་ལུས་ས་ལ་མ་བབས་པ་གང་ཞིག་ལ་ལག་པ་ཡང་འདུག་སེ་བསྡད་སྟངས་ཡོང་གི་འདུག་བ། དེ་ནི་མེད་པ་བྱས་ལག་པ་ཡང་བརྐྱང་ཟེར་གསུང་གི་འདུག་འདི་བཞིན་པ་རེད། ད་དེ་ནས་ང་ཚོ་བསྐུམ་ཕྱག་བཙལ་དུས་ཙང་ནས་ཨ་ནི་ཡང་དཔྲལ་བ་ག་ས་སྤྱི་བོ་མགྲིན་པ་སྙིང་ག་ཡང་ན་དཔྲལ་བ་མགྲིན་པ་སྙིང་ག་ད་དེ་གསུམ་པོ་དེ་ལ་ཐལ་མོ་གཏུགས་རེད་བ། དེ་ནས་པུས་མོ་གཉིས་བྱས་ལག་པའི་སྤར་མཐིལ་གཉིས་པོ་དེ་ས་ལ་གཏུགས་དགོས་ད། ལག་པ་འདུག་མུར་ཙོག་སྒོ་ནས་མར་ས་ལ་གཏུག་ཡ་རེད། དེ་འདྲ་མེད་པ་བྱས། སྤར་མཐིལ་གཉིས་ཡིན་གཅིག་མིན་གཅིག་ས་ལ་ཐུག་པ་བྱས། ཨ་ནི་དཔྲལ་ཀོག་ཡིན་གཅིག་མིན་གཅིག་ས་ལ་ཐུག་པ་བྱས། ད་མི་ནད་པ་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད་བ། མ་གཏོགས་གཞན་པུས་མོ་གཉིས་ལག་པའི་མཐིལ་གཉིས་དཔྲལ་བ་བྱས་དེའི་དེ་ས་ལ་ཡ། ཨ་ནི་རེག་ངེས་ཅིག་གིས་ས་ལ་གཏུག་ཡ་དེ་ལ་ཨ་ནི་ཡན་ལག་ལྔ་ལྡན་གྱི་ཕྱག་ཟེར་ལབ་ཡིན་པ་རེད། ཕྱག་བསྐུམ་ཕྱག་ཟེར་ཡ་དེ། ཤེས་སོང་ང་། འདི་འདྲ་བའི་སྒོ་ནས་ཨ་ནི་ད་ཕྱག་འཚལ། ཕུར་ལྕོག་ངག་དབང་བྱམས་པ། ཁོང་ཡིན་ནི་སྐུ་སྟོབས་ཆེན་པོ་ཡོད་རེད། ཨ་ནི་ལྷོ་པ་ཁམས་པ་ཟེར། ཁོང་ཆབ་མདོ་ཡིན་ན་ལྷོ་པ་ཁམས་པ་ཟེར་ནས་གསུངས་འདུག་ག་ཨ་ནི་ང་ལྷོ་པ་ཁམས་པ་གཟུགས་སྟོབས་ཆེན་པོ་ཡོད་པ་ཡིན་དུས་ངས་བརྐྱང་ཕྱག་བཙལ་དུས་ཕན་ཡོན་ཆེན་པོ་ཡོང་གི་རེད་ཟེར་ནས་དེ་འདྲས་གསུངས་པའི་ལོ་རྒྱུས་འདུག་ག་ད་ལྟ་ཕྱག་འཚལ་ལུགས་ཚུལ་ལྡན་བྱས་བྱས་ནི་བརྐྱང་ཕྱག་བཙལ་ནས་ཡོང་དུས་སྐུ་སྟོབས་ཆེན་པོ་འདི་གིས་ས་ཡང་རྒྱ་ཆེ་ཙམ་ནོན་ཐུབ་ཀྱི་རེད་བ། ས་དེ་འདྲ་འདྲ་བའི་སྒོ་ནས་ཕན་ཡོན་གསུང་གི་ཡོད་མེད་འགྲོ། དེ་འདྲ་འདྲ་བོ་རེད།